ཐོག་མར་དྲ་ཐོག་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་ང་ཚོའི་སློབ་ཚན་འདིའི་ནང་ལ་ད་དབྱིན་ཡིག་གི་རྗེས་འཇུག་བྱ་ཚིག་have་ཟེར་བའི་བྱ་ཚིག་འདི་ལ་གཏན་འཇགས་ཀྱི་ཚིག་གྲུབ་མང་པོ་ཡོད་རེད། དབྱིན་ཇི་གི་ནང་ལ་collocation ཟེར་གི་རེད། དེ་ལ་ཨ་ནི་དེའི་གི་ད་have་ཟེར་བ་འདི་ལ་ཚིག་གྲུབ་ཁ་ཤས་ཀྱི་འགྲོ་སྟངས། རྒྱུན་ལྡན་གྱི་འཚོ་བའི་ཉིན་རེ་གི་འཚོ་བའི་ནང་ལ་ཧ་ཅང་བེད་སྤྱོད་ཆེན་པོ་ཡོད་པ་everyday verbs། དེ་འདྲའི་གི་ཁ་ཤས་ཅིག་ཁྲིད་ཡ་ཡིན། དེ་ནས་ང་ཚོ་ཐོག་མར་འདིའི་གི་སློབ་ཚན་དེ་མ་ཕྱིན་གྱི་སྔོན་ལ་ཨ་ནི་ད་collocation་ཟེར་བ་དེ་དོན་དག་ག་རེ་ཆགས་ཡོད་མེད། collocation་ཟེར་བ་འདི་གི་ནང་དོན་ག་རེ་ཡོད་མེད་ཅིག་ཡོད་ར། དེའི་གི་དཔེ་མཚོན་འདྲ་བོ་ཅིག་ཤེས་ན་བསམ། ད་དེ་རིང་ང་ཚོ་གི་སྤྱིར་བཏང་སློབ་ཚན་དེ་ཡོང་ས་དེ་ཁ་སང་ཞག་ང་ཚོ་སློབ་ཚན་མང་པོ་ཅིག་བསླབས་ཟིན་རེད། དཔེར་ན་དེབ་དེ་English Collocations in Use ཟེར་བའི་དེབ་དེ་རེད། གལ་སྲིད་རྣམ་པ་ཚོ་དེབ་དེ་མེད་པ་ཡིན་ན། ངེད་ཀྱི་ཁྱེད་ཚོ་ལ་གལ་སྲིད་PDF་དགོས་མཁན་ཡོད་པ་ཡིན་ན་འཕྲུལ་དེབ་དེ་ངས་བསྐུར་ཆོག་ཨ་ནི་རྣམ་པ་ཚོ་གི་བརྙན་འདི་གི་འོག་ལ་འཕྲུལ་དེབ་དེ་དགོས་ལབ་ནས་ང་ལ་མཆན་བརྒྱབ་དང་ནི་ངས་ཁྱེད་ཚོ་ལ་བསྐུར་ཡོང་གོ། དེ་ནས་ད་དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་ལ་collocation་ཟེར་བའི་འགྲོ་སྟངས་འདི་འདྲ་ཅིག་ཡོད་རེད་ལབ་ནས་ངས་ཁ་སང་སྔོན་མ་མང་པོ་བཤད་ཚར་ཡིན། ད་དེ་རིང་འདི་ལ་ཡང་གར་པོ་ཆེ་གི་ནན་ཏན་གྱི་ཚུལ་དུ་ཡང་བསྐྱར་ཅིག་བཤད་ན་བསམ་སོང་། ད་སྤྱིར་བཏང་བོད་ཡིག་གི་ནང་ལ་collocation་ཟེར་བ་འདི་འདྲའི་གི་བརྡ་སྤྲོད་ཀྱི་འགྲོ་སྟངས་སོགས་འདྲ་བོ་ཤེས་མཁན་དེ་འདྲ་ཡོད་མ་རེད། ད་ཡིན་ན་ཡང་འདི་འདྲ་བོ་ང་ཚོ་བོད་ཡིག་གི་ནང་ལ་དཔེ་མཚོན་མང་པོ་ཅིག་ཡོད་རེད་ལབ་ནས་ཁ་སང་ཞུས་ཡིན། ད་དེ་རིང་ང་ཚོ་དེ་ལ་ཡང་བསྐྱར་ཅིག་ཞུ་ན་བསམ་སོང་། ད་དཔེར་ན་བོད་ཡིག་གི་ནང་ལ་བྱ་ཚིག་བ་འོག་ཏ་ང་བཏང་ཟེར་བ་ཅིག་ཡོད་རེད། བཏང་ཟེར་བ་དེ་ལ་སྤྱིའི་ཆ་ནས་ཁོ་རང་གི་ད་ཅིག་དོན་དག་དང་ཤོས་འདྲ་བོ་དེ་ག་རེ་ཟེར་ན། དངོས་པོ་ཅིག་ས་ཆ་གཅིག་ནས་གཞན་པ་གཅིག་ལ་བཏང་བ་གོ་གི་ར། མི་གཅིག་གིས་མི་གཞན་ཞིག་ལ་བཏང་བ། དཔེར་ན་ཡི་གེ་བཏང་སོགས་འདྲ་བོ་དེ་འདྲ། ཡི་གེ་བཏང་འདྲ་བོ་ཡོད་རེད་བ། ད་དེ་མ་ཡིན་པ། བཏང་དེ་འཇུག་ས་གི་ནི་བྱ་ཚིག་གཞན་པ་མང་པོ་ཅིག་ཚིག་གྲུབ་ཡོད་རེད་བ། དཔེར་ན། བསམ་བློ་བཏང་། བསམ་བློ་བཏང་བ་ལ་ཡོད་རེད་བ། དེ་མ་ཡིན་པ་སྲོག་བཏང་ཟེར་འདྲ་བོ། དེ་ནས་སྐྱིད་པོ་བཏང་། དེ་ནས་གླུ་བཏང་། བྱས་ཙང་ད་འདི་ལྟ་བུ་གི་བྱ་ཚིག་བཏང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 ་ཚར། ད་དཔེ་མཚོན་གཞན་པ་དཔེ་མང་པོ་ཡོད། དེ་ལ་ངས་དེ་རིང་རྣམ་པ་ཚོ་ལ་ད་ཅིག་འདི་གི་མཚོན་བྱེད་ཀྱི་དཔེ་མཚོན་སོགས་འདྲ་ཁ་ཤས་ཅིག་བཀོད་ན་བསམ་སོང་། དེ་ཡིན་དུས་ཙམ་པ་ལ་ད་བཏང་ཟེར་བའི་བྱ་ཚིག་འདི་ལ་ཨ་ནི་ཚིག་གྲུབ་འདི་ཚོ་རྒྱག་འོང་དུས་ཙམ་པ་ལ་བཏང་ཁོ་རང་གི་དོན་དག་ཡི་གེ་བཏང་པ་དང་ཅིག་བསམ་བློ་བཏང་པ་གཉིས་དོན་དག་ཏོག་ཙམ་འདྲ་གི་མི་འདུག་དེ་ལས་ཀྱང་སྲོག་བཏང་བ་དང་སྐྱིད་པོ་བཏང་བ་འདི་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། དོན་དག་ཁོ་རང་གཅིག་སྐྱིད་པོ་བཏང་ཡ་རེད། གཅིག་སྲོག་བཏང་ནས་དཔེ་སྡུག་པོ་མྱོང་གི་ཡོད་རེད། བྱས་ཙང་ད་འདི་ལྟ་བུ་གི་བྱ་ཚིག་བཏང་གི་འགྲོ་སྟངས་འདི་འདྲ་བོ། ད་དབྱིན་ཇིའི་ནང་ལ་collocation་ལབ་པ་རེད། ད་འདི་གི་འགྲོ་སྟངས་དེ་བོད་སྐད་ནང་ལ་འདི་དཔེ་འདྲ་བོ་ཡོད་རེད་ལབ་ནས་ངས་ནམ་རྒྱུན་བཤད་གི་ཡོད། ཨ་ནི། ད་གལ་སྲིད་བཏང་གི་ཚབ་ལ་འདི་ལ་ཡི་གེ་གཞན་པ་ཅིག་བསྐྱུར་བ་ཡིན་ན་ཡི་གེ་དེའི་ཚབ་ལོག་གི་རེད་དང་ལོག་གི་མ་རེད། དཔེར་ན་སྲོག་བཏང་བའི་ཚབ་ལ་ང་ཚོ་གི་གཞན་པ་བྱ་ཚིག་བོད་ཡིག་ནང་ལ་བྱ་ཚིག་རག་གི་རེད་དང་རག་གི་མ་རེད། གླུ་བཏང་གི་ཚབ་ལ། བཏང་གི་ཚབ་ལ་བྱ་ཚིག་གཞན་པ་ཅིག་བཀོད་དགོས་ལབ་ན། གླུ་བཏང་ལབ་ཡ་དེ། དོན་དག་དེ་ཏག་ཏག་སླེབས་ཀྱི་རེད་དང་སླེབས་ཀྱི་མ་རེད་ལབ་ཡ་ཅིག་ཡོད་རེད་བ་ང་ཚོ། ད་ག་ནང་བཞིན་དབྱིན་ཇིའི་ནང་ལ། ཨ་ནི་collocation་ཟེར་འོང་དུས་ཙམ་པ་ལ་ད་བྱ་ཚིག་དང་ཅིག་དེ་གི་ཚིག་གྲུབ་མང་པོ་ཅིག་གཏན་འཇགས་ཡོད་རེད་ད་ཁོ་རང་། འདི་བཀོལ་སྤྱོད་བྱས་ན་འགྲིག་གི་ཡོད་རེད། བྱ་ཚིག་འདི་མ་ཡིན་པ་བྱ་ཚིག་གཞན་པ་ཅིག་བཀོལ་སྤྱོད་བྱས་ན་ཏོག་ཙམ་འགྲིག་གི་ཡོད་མ་རེད་ལབ་ཡ་གི། ཁོ་རང་ཚོ་ནམ་རྒྱུན་འགྲོ་སྟངས་ཅིག་ཡོད་རེད། ད་དེ་རིང་ང་ཚོ་དེ་ལ་have་ཟེར་བའི་གི་བྱ་ཚིག་འདི་མཉམ་དུ། ཨ་ནི། ད་ང་ཚོ་དེ་ལ་བོད་ཡིག་ནང་ལ་བཏང་ཟེར་བ་དེ་ལ་སྐྱིད་པོ་བཏང་། སྲོག་བཏང་། སྐད་བཏང་། ཡི་གེ་བཏང་། བསམ་བློ་བཏང་། གླུ་བཏང་ལ་མང་པོ་སླེབས་སོང་། ད་ག་ནང་བཞིན་ད་དབྱིན་ཇི་གི་ནང་ལ་have have have ལབ་ཡ་གི་ཡང་ཅིག་བྱ་ཚིག་ཁོ་རང་have་ལབ་ཡ་གི་བྱ་ཚིག་དེ་ལ་ཚིག་གྲུབ་མང་པོ་ཅིག་རྒྱག་འོང་དུས་ཙམ་པ་ལ་ཡང་དོན་དག་ཏོག་ཙམ་མི་འདྲ་བ་དེ་འདྲ་ཡོང་གི་རེད། སྤྱིར་བཏང་ནམ་རྒྱུན་ང་ཚོ་have་ལབ་ཡིན་ན། I have a book, I have an apple ལབ་ན་འགྲིག་གི་རེད། ད་ང་ལ་དེབ་ཅིག་ཡོད། ང་ལ་སྨྱུ་གུ་ཅིག་ཡོད། ད་དེ་རིང་དེ་ལ་have་བརྒྱབ་ནས་ནི་དེ་གི་ཚིག་གྲུབ་གཞན་པ་རྒྱག་འོང་དུས་ཙམ་པ་ལ། ཏོག་ཙམ་དོན་དག་མི་འདྲ་ས་ཡོད་རེད། ཨ་ནི་ང་ཚོ་རྣམ་པ་ཚོ་འདི་ནས་མར་ཞིབ་ཕྲ་བྱས་ནས་འགྲོ་ཡ་ཡིན། དང་པོ་དེ་ང་ཚོ་ད་དེ་རིང་གི་སྦྱང་གཞི་དེ་ག་རེ་རེད། collocation་ཟེར་བ་དེ་རེད་བ། རྗེས་འཇུག་ད་དབྱིན་སྐད་ཀྱི་རྗེས་འཇུག་དབྱིན་སྐད་ཀྱི་ཚིག་གྲུབ་སོགས་འདྲ་ཅིག་ལབ་ན་འགྲིག་གི་རེད། དེ་ལ་collocation་ལབ་ཡ་ད་རྗེས་འཇུག་གི་ཚིག་གྲུབ་དེ་རེད། དེ་ནས་དེ་ལ་ད་collocation་མང་པོ་ཅིག་འདུག་འདི་ཚང་མ་collocation་རེད། have་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། ཁ་རྣམ་པ་ཚོ་ཟེར་བ་ན་དེ་ལ་have have have་ལབ་ན་ཆ་ཚང་ལ་have་ཡོད་རེད། དེ་ནས་ད་འདི་ལ་collocation་དེ་བྱས། དེ་ནས་འདི་ལ་ཆ་ཚང་འདི་གི་ཕྱོགས་འདི་ལ་འདི་གི་དཔེ་མཚོན་དེ་རྐྱང་རྐྱང་རེད། དེ་ནས་ང་ཚོ་དང་པོ་ངས་འདི་གི་collocation་དེ་ཚོ་འགྲེལ་བཤད་བརྒྱབ། དེ་ནས་དཔེ་མཚོན་ཨེག་ཛེམ་པལ་དུ་ཆ་ཚང་འགྲེལ་བཤད་ཅིག་རྒྱག་པ་ཡིན་ན་དཔེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དང་པོ་དེ་ལ་ག་རེ་ལབ་བཞག Note that these verbs collocate with have rather than any other verb. For example ལ་ཡ་དེ་རེད་བ། E.g. དེ། Get or make. ད་འདི་ནང་གི་ཚིག་དེ་ཚོ་ཨེ་ནས་བྱ་ཚིག་have ཟེར་བའི་བྱ་ཚིག་དེ་དང་མཉམ་དུ་འཇུག་གི་རེད་ལ། ད་ཁོ་ལོ་ཁེ་ཊི་ལབ་དུས་མཉམ་དུ་འཇུག་པ། ཚིག་གྲོགས་ལ་ཆགས་པ་དེ་འདྲ་གོ་དགོས་རེད་བ། བྱས་ཙང་have ལ་ཡ་དེ་མཉམ་དུ་འཇུག་གི་རེད་མ་གཏོགས་བྱ་ཚིག་གཞན་དང་མཉམ་དུ་འཇུག་གི་མ་རེད། Rather than any other verb. ད་དཔེར་ན་get ཟེར་བ་དང་གཅིག་make ཟེར་བ། ད་get དང་make གི་ཁོ་ལོ་ཁེ་ཤན་འགྲོ་སྟངས་དེ་ངས་ཁ་སང་གོང་ནས་བཤད་ཚར་རེད། གལ་སྲིད་རྣམ་པ་ཚོ་དེ་གི་བརྙན་དེ་གཟིགས་མེད་པ་ཡིན་ན་ངས་འདི་གི་འོག་གི་མཆན་ནང་ལ་བཀོད་བཞག་གི་ཡོད། དེ་གི་འདྲི་ཐབས་སུ་དེ་ལ་གཟིགས་དང་འགྲིག་གི་རེད། བྱས་ཙང་ད་དེ་ལ་get དང་make ཟེར་བ་གི་བྱ་ཚིག་འདི་གཉིས་ཨ་ནི་འདི་གི་ཁོ་ལོ་ཁེ་ཤན་དེ་ཚོ་མཉམ་དུ་འགྲོ་གི་ཡོད་མ་རེད། ད་ག་རེ་འགྲོ་གི་ཡོད་རེད་ཟེར་བ་ན་have ལབ་ཡ་དེ་གི་བྱ་ཚིག་དེ་ཏག་ཏག་འགྲོ་གི་ཡོད་རེད། ད་དེ་ལ་ནོ་ཊི་ལབ་ཙམ་པ་དོ་སྣང་སྤྲད་ལབ་ཡ་དེ་རེད་བ། ད་འདི་གི་བྱ་ཚིག་དེ་ཚོ་have མཉམ་དུ་འགྲོ་གི་རེད་མ་གཏོགས་make དང་get ཟེར་བ་དེ་ཚོ་ལ་འགྲོ་གི་མ་རེད་ད་ལབ་ནས་དོ་སྣང་སྤྲད་ལབ་ནས་དེ་ལ་འདི་གི་མཆན་འདྲ་བོ་ཅིག་བཀོད་བཞག་འདུག་དེ་ནས་ང་ཚོ་འདི་ནས་མར་རིམ་པ་བྱས་ནས་འགྲོ་བ་ཡིན་ན། Have an accident. ད་སྤྱིར་བཏང་རྒྱུན་ལྡན་ན་have ལབ་ན་ང་ལ་ཡོད་ལབ་ཡ་དེ་རེད་བ། I have money ལབ་ན་ང་ལ་སྒོར་མོ་ཡོད་ལབ་ཡ་དེ། ད་དེ་རིང་འདི་ལ་accident ཟེར་དུས་ཙམ་པ་ལ་མོ་ཊ་དང་གཅིག་སྦག་སྦག་རྡུང་ཁ་རྒྱག་པ་དེ་འདྲ་ལ་གོ་དགོས་རེད་བ། ད་དེ་རིང་རྡུང་ཁ་ཡོད་ལབ་ན་འགྲིག་གི་མ་རེད་བ། ད་དཔེར་ན་རྡུང་ཁ་ཡོད་ལབ་ན་have དེ་ནམ་རྒྱུན་གྱི་have ཡོད་ལ་བསྒྱུར་བ་ཡིན་ན། དཔེར་ན་སྐད་ཆ་བོད་སྐད་ནང་ལ་ཅིག་བཤད་དགོས་པ་ཡིན་ན། བྱས་ཙང་དེ་རིང་འདི་ལ་have an accident ལབ་དུས་རྡུང་ཁ་བརྒྱབ་པ་དང་ཡང་མིན་ན་རྡུང་ཁ་ཕོག་པ། ཨ་ནི་རྡུང་ཁ་ཤོར་བ་དེ་འདྲ་ཡོད་རེད་བ། ད་བོད་སྐད་ནང་ལ་ཅིག་བོད་ཡིག་ནང་ལ་ཅིག་འབྲི་དགོས་པ་ཡིན་ན། རྡུང་ཁ་བརྒྱབ་སོང་འདྲ་ཅིག་བྲིས་ན་ཏག་ཏག་ཡོད་རེད་བ། དེ་མ་གཏོགས་རྡུང་ཁ་ཡོད་ལབ་ན་གོ་རྒྱུ་གང་ཡང་ཡོད་མ་རེད། དེ་ཆགས་སོང་། ཨེག་སི་ཌེན་ཊི་ལབ་དུས་མོ་ཊ་རྡུང་ཁ་བརྒྱབ་པ་བྱས། Have an argument or ད་འདི་གི་རྟགས་དེ་or ལབ་ཡ་དེ་རེད། སི་ལེ་ཤི་དེ། A row, row ལབ་དུས་row དང་ཨར་གིའུ་མེན་ཊི་གི་དོན་དག་གཅིག་པ་ཆགས་ཀྱི་ཡོད་རེད། རྩོད་པ་བརྒྱབ་པ་རེད། ད་དེ་རིང་དེ་ལ་རྩོད་པ་བརྒྱབ། ཡང་མིན་ན་རྩོད་པ་ཤོར། ད་ཡང་མིན་ན་བརྒྱབ་ལབ་ན་འགྲིག་གི་རེད། ཡང་མིན་ན་བོད་ཡིག་ནང་ལ་ང་ཚོ་ཤོར་ལབ་ན་འགྲིག་གི་རེད། རྩོད་པ་ཤོར་སོང་། རྩོད་པ་བརྒྱབ་སོང་ལབ་ནས་སྐད་ཆ་དེ་བཤད་དགོས་རེད། བྱས་ཙང་དེ་མ་གཏོགས་དེ་རིང་འདི་ལ་ཡང་I had an argument with my friend ལབ་ན་ངའི་གྲོགས་པོ་མཉམ་དུ་རྩོད་པ་ཤོར་སོང་ལབ་དགོས་རེད་མ་གཏོགས་ངའི་གྲོགས་པོ་མཉམ་དུ་རྩོད་པ་ཡོད་ལབ་དགོས་མ་རེད། have ལབ་ཡ་དེ། དེ་ནས་row ལབ་ཡ་དེ་རྩོད་པ་རང་ལ་གོ་དགོས། ད་སྤྱིར་བཏང་row ཟེར་བའི་བྱ་ཚིག་འདི་དོན་དག་གཉིས་ཡོད་རེད་ལ། སྒྲ་གདངས་ཡང་གཉིས་ཡོད་རེད་འདི་ལ། ཨ་ནི་རྩོད་པ་གི་སྐབས་སུ་row ལབ་ཡ་དེ་ཀློག་གི་རེད། ཨ་ནི་ང་ཚོ་འདི་ལྟ་བུ་ཡིན་ན་ཁོ་ལམ་ལབ་རེད་བ། ཨ་ནི་འདི་ནས་ཕར་གི་ཐིག་འདི་ལ་row ལབ། རོ་དང་པོ། རོ་གཉིས་པ། རོ་གསུམ་པ་ལབ་ནས། བྱས་ཙང་འདི་གི་རོ་སྐབས་སུ་ཨ་ནི་ཡི་གེ་ཀློག་དུས་ཙམ་པ་ལ་row ལབ་ནས་ཀློག་གི་རེད། རྩོད་པ་སྐབས་སུ་row ལབ་ནས་ཀློག་གི་རེད། ཁོ་ལ་སྒྲ་གདངས་གཉིས་བྱས་དོན་དག་གཉིས་ཡོད་རེད། དེ་ཆགས་སོང་། Have a break. Break ཟེར་ན་ག་རེ་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་break ལབ་ན་ཅ་ལག་བཀྱག་པ་དང་དེ་འདྲའི་གོ་གི་རེད་བ། ད་དེ་རིང་གི་break དེ་ག་རེ་རེད། ང་ཚོ་སློབ་གྲྭ་དང་གཅིག་དེ་འདྲའི་གི་བར་གསེང་དང་གཅིག་གུང་གསེང་དེ་འདྲའི་ལ་གོ་གི་རེད། མཚམས་མཚམས་ལ་ངལ་གསོ་རྒྱག་པ་དེ་འདྲའི་གོ་གི་རེད། Have a break ལབ་ན་ངལ་གསོ་དེ་རྒྱབ་དགོས་ཟེར་ཡ་དེ། བྱས་ཙང་དེ་རིང་གི་have འདི་གི་have དེ་ག་རེ་རེད། ངལ་གསོ་རྒྱག་པ། ངལ་གསོ་རྒྱག་པ་ལ་འགྲོ་ཐང་ན་རེད། ཡང་མིན་ན་བར་གསེང་བཏང་བ། ཕར་བཏང་བཏང་རེད་འདུག་ད་བར་གསེང་འདྲ་བོ་ལ་བསྒྱུར་བ་ཡིན་ན་དེ་འདྲ་ལ་གོ་གི་འདུག་དེ་ནས་have a conversation or chat. ད་conversation དང་chat གཉིས་ཀྱི་དོན་དག་གཅིག་པ་རེད་བ། སྐད་ཆ་བཤད་པ་དང་གཅིག་ཁ་བརྡ། ཁ་བརྡ་གློད་པ་དང་དེ་འདྲ་ལ་གོ་གི་རེད་བ། བྱས་ཙང་དེ་ལ་have དེ་ག་རེ་དེ་རིང་སྐད་ཆ་བཤད་པ་ལ་བསྒྱུར་ན་ཏག་ཏག་ཆགས་ཀྱི་འདུག་ཁོ་དེ། Have ཟེར་བ་དེ། དེ་བྱས་དེ་ནས་have difficulty. Difficulty ཟེར་དུས་ག་རེ། དཀའ་ངལ། ད་དཀའ་ངལ་ཡོད་པ། ཡང་མིན་ན་དཀའ་ངལ་འཕྲད་པ། ཡང་མིན་ན་དཀའ་ངལ་འདུག་ཟེར་འགྲོ་དེ་ནི་གོ་ན་ཡང་འགྲིག་གོ། ད་དེ་རིང་དེ་ལ་དཔེར་ན་have དེ་འཕྲད་པ་ལ་བརྒྱབ་ན་ཡང་འགྲིག་གོ་རེད་བསམ་སྟེ། བོད་སྐད་ནང་ལ་ཅིག་ཚུར་སྐད་ཆ་འདྲ་བོ་བསྒྱུར་ཡ་འདྲ་བོ་དང་མི་ལ་ཅིག་གོ་བརྡ་སྤྲོད་དགོས་ན་ད་ལྟ་have ལབ་ཡ་གི་དོན་དག་དེ་ཅིག་ཡོད་རེད་བ། དེ་ནས་ག་རེ་བྱ། Have a dream or nightmare. ད་dream ཟེར་བ་དེ་ག་རེ། ང་ཚོ་རྨི་ལམ་རེད་བ། དེ་ནས་nightmare ཟེར་དུས་ཙམ་པ་ལ་དབྱིན་ཇི་ནང་ལ་ད་ཁྱད་པར་ཡོད་རེད། Dream དང་nightmare གཉིས། ད་dream ཡིན་ན་ག་དུས་ཡིན་ན་ཏོག་ཙམ་ཅིག་ད་རྒྱུན་ལྡན་ང་ཚོ་རྨི་ལམ་རྨིས་བསྡད་ཡ་དེ་འདྲ་ལ་གོ་དགོས་རེད། ད་nightmare ཟེར་དུས་ཙམ་པ་ལ་རྨི་ལམ་ཞེད་སྣང་ཚ་བོ་དེ་འདྲ་གོ་དགོས་རེད། སོ་སོ་ཅིག་ཆུ་ནང་ལ་ཟག་འགྲོ་གི་ཡོད་པའི་བཟོ་འདྲ་བཟོ་འདྲ། ཡང་མིན་ན་མཐའ་ནས་མར་ལྷུང་འགྲོ་གི་བཟོ་ཡོད་པའི་བཟོ་འདྲ། ཨ་ནི་འདྲེ་གིས་ཟ་འགྲོ་གི་ཡོད་པའི་བཟོ་འདྲ། དེ་འདྲའི་གི་རྨི་ལམ་བཏང་བ་ན་དེ་ལ་nightmare ལབ་གི་རེད། ད་དེ་ལ་have དེ་དེ་རིང་གོ་བ་སྤྱིར་བཏང་འདི་གོ་བ་བླངས་ན་འགྲིག་གི་རེད། ནམ་རྒྱུན་I have a dream ལབ་ནས་མར་ཏིན་ལུ་ཐར་ཀིང་གི་ གཏམ་བཤད་སྐད་གྲགས་ཆེན་པོ་ཅིག་ཡོད་ར། འདི་ནང་ལ་ང་ལ་རྨི་ལམ་ཞིག་ཡོད་ལབ་ནས་ཡོད་ལ་བསྒྱུར་ན་འགྲོ་གི་རེད། ད་ནི་དེ་རིང་འདི་ལ་རྨི་ལམ་རྨིས་སོང་ལབ་ཡ་དེ་ཆགས་ཀྱི་རེད། Have a dream ལབ་དུས་རྨི་ལམ་ཡང་མིན་ན་རྨི་ལམ་བཏང་སོང་ཟེར། བཏང་ལབ་ཡ་བྱ་ཚིག་དེ་བསྒྱུར་ན་འགྲིག་གི་རེད། ཡང་མིན་ན་རྨི་ལམ་རྨིས་ལབ་ནས་བསྒྱུར་ན་འགྲིག་གི་རེད། ང་ཚོ་བོད་ཡིག་གི་ནང་ལ་བྲིས་པ་ཡིན་ན་རྨི་ལམ་བཏང་བ་དང་རྨི་ལམ་རྨིས་པ་དེ་འདྲ་གོ་དགོས་རེད། དེ་ནས་have an experience། ད་experience ཟེར་དུས་ཉམས་མྱོང་རེད་བ། An experience ལབ་དུས་ད་ཉམས་མྱོང་ཅིག་བསགས་སོང་ལབ་ཡ་གི་དོན་དག་དེ་རེད། དེ་ལ་ནམ་རྒྱུན་ང་ཚོ་ཉམས་མྱོང་ཡོད་ལབ་ན་I have experience ལབ་ན་འགྲིག་གི་རེད་པ། ག་དུས་an ལབ་ཡ་དེ་མ་རྒྱག་བྱས། ད་དེ་རིང་གི་དེ་ལ་have an experience ནི་ཉམས་མྱོང་བསགས་ལ་དེ་ལ་ཏག་ཏག་བསྒྱུར་ན་འགྲིག་གི་རེད་བསམ་འདུག་བོད་ཡིག་ནང་ལ། ཉམས་མྱོང་བསགས་པ། དེ་ནས་have a feeling ལབ་སོང་། Feeling ལབ་དུས་ག་རེ། ཚོར་བ། ད་དེ་ལ་ཏག་ཏག་ཚོར་བ་འདུག་ཡང་མིན་ན་ཚོར་བ་ཅིག་བྱུང་སོང་ལབ་དེ་འདྲ་བསྒྱུར་ན་འགྲིག་གི་ཚོར་བ། དེ་བྱས་དེ་ནས་have fun or a good time། Fun ལབ་དུས་ག་རེ། སྐྱིད་པོ་བཏང་བ། སེམས་པ་དགའ་བོ་བྱུང་བ། སྤྲོ་བོ་བྱུང་བ་ལ་གོ་དགོས་རེད། A good time ལབ་དུས་དུས་ཚོད་ཡག་པོ་ཅིག་བྱུང་བ། གྲོགས་པོ་མཉམ་དུ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་སོང་རོགས་དང་ཡང་མིན་ན་སོ་སོ་གི་སྤུན་མཆེད་མཉམ་དུ་ཐུགས་སྤྲོ་བཏང་ཡ་ལ་སོགས་པ་ལ་good time ཆགས་དགོས་ར། ད་དུས་ཚོད་ཡག་པོ་བྱས་ཙང་སྐྱིད་པོ་བྱུང་སོང་ལབ་ཡ་དོན་དག་དེ་རེད་དེ། སྐྱིད་པོ་བཏང་བ། སྐྱིད་པོ་བྱུང་བ། Have a look། Have a look། Look ཟེར་དུས་ག་རེ་ཅིག་དང་མིག་གིས་ལྟ་བ་རེད་བ། ད་དེ་རིང་དེ་ལ་have a look ཟེར་དུས་look དེ་འདི་ཆགས་དགོས་རེད། མིག་རྒྱང་སོང་རོགས་གྱིས། Have a look ཟེར་དུས་མིག་གིས་ལྟ་བ་རང་གོ་ན་འགྲིག་གོ་ད་དེ་ལ། དེ་བྱས། Have a party། Party ཟེར་དུས་ག་རེ། ཐུགས་སྤྲོ་བཏང་བ་ལ་གོ་དགོས་རེད་བ། ད་བྱས་ཙང་have འདི་ཡང་ཐུགས་སྤྲོ་ཡོད་པ་ལ་མ་བསྒྱུར་བ་བྱས། བོད་སྐད་ནང་ལ་བཤད་པ་ན་ཐུགས་སྤྲོ་བཏང་བ་ལ་གོ་ན་འགྲིག་གོ། Have a problem ཡང་མིན་ན་have problems། ད་གལ་སྲིད་སོ་སོ་ལ་དཀའ་ངལ་གཅིག་འཕྲད་པ་ཡིན་ན་have a problem ལབ་ན་འགྲིག་གོ་ར། ད་འདི་མ་ཡིན་པ་དཀའ་ངལ་མང་པོ་ཅིག་འཕྲད་སོང་ཡིན་ན། དེ་ལ་S དོ་have problems། དཀའ་ངལ་འཕྲད་པ། དཀའ་ངལ་བྱུང་བ་དེ་འདྲ་གོ་དགོས་ར། ད་འདི་གི་problem དང་འདི་གི་difficulty དེ་གཉིས་ཏོག་ཙམ་འདྲ་བོ་དང་ཁོ་རང་འགྲོ་སྟངས། དེ་ནས་དེ་ལ་ག་རེ་བྱ། Have a try ཡང་མིན་ན་have a go། Try ཟེར་དུས་ང་ཚོ་ཚོད་ལྟ་བྱེད་པ་རང་གོ་དགོས་ར། དེ་བྱས། ད་go ལབ་དུས་རྒྱུན་ལྡན་ག་རེ་རེད། ང་ཚོ་འགྲོ་བ་གི་དོན་དག་རེད་བ། I am going to market ལབ་ན། I'm going to the market ལབ་ཡིན་ན་སོ་སོ་ཁྲོམ་ལ་འགྲོ་གི་ཡིན་ཟེར་དེ་རེད་བ། ད་དེ་རིང་གི་go དེ་ག་རེ་ཚོད་ལྟ་རང་ལ་གོ་དགོས་རེད། Have a go ལབ་ཡ་དེ་འདྲ་དང་གཅིག་ཡང་མིན་ན་have a try ལབ་དེ་གཉིས་ཀ་གི་དོན་དག་གཅིག་པ་རེད། ཚོད་ལྟ་ལབ་ཡ་ད་ཚོད་ལྟ་བྱེད་ལབ་ཡ་ཚོད་ལྟ་ལྟ་ཚུལ་བཏང་ལབ་ཡ་གི་དོན་དག་དེ་ལ་གོ་དགོས་རེད། ད་དེ་ནི་ང་ཚོ་གི་འདི་ཚོ་ཚང་མ་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་དཔེ་མཚོན་དེ་ཚོ་ལ་ཅིག་བལྟས་པ་ཡིན་ན་ཡང་དེ་གསལ་རུ་འགྲོ་གི་རེད། དང་པོ་དེ་ག་རེ་ང་ཚོ་have an accident ད་མོ་ཊ་རྡུང་ཁ་ཤོར་བ་དང་གཅིག་དེ་འདྲ་ལ་གོ་དགོས་རེད་ལབ་ཡིན་པ། Mr. Gray had an accident last night, but he is okay now. ད་Mr. Gray ལབ་ཡ་མི་གཅིག་འདུག་སྐྱེས་པ་གཅིག་ཁོ་མདང་དགོང་དགོང་དག་ག་རེ་བྱས་ཤག་ཟེར། Had an accident. ཁོ་མདང་དགོང་དགོང་དག་རྡུང་ཁ་ཤོར་ཤག་ཟེར། མོ་ཊ་རྡུང་ཁ་ཤོར་འདུག་ཟེར། རྡུང་ཁ་བརྒྱབ་ཤག་རྡུང་ཁ་ཤོར་ཤག་ག་ལབ་ན་འགྲིག་གི་རེད། But ཡིན་ན་ཡང་he's okay now. ཡིན་ན་ཁོ་ལ་ད་ལྟ་སྐྱོན་གང་ཡང་མི་འདུག་ལབ་ཡ་དེ་རེད་དོ། We had an argument. ཡང་མིན་ན་a row about how to fix the car. ད་དེ་ལ་fix ཟེར་བའི་བྱ་ཚིག་དེ་ག་རེ། སྐྱོན་ཡོད་པ་ཅིག་སྐྱོན་མེད་པ་བཟོ་བ་ར། ད་མོ་ཊ་དེ་བཟོ་ཡ་ལ་དེ་འདྲ་གོ་དགོས་ར། ད་ག་རེ་བྱས་ལབ་སོང་། ཁོ་གཉིས་ཀྱི་མོ་ཊ་དེ་ལ་སྐྱོན་ཡོད་ས་རེད་བ། མི་དེ་གི་མོ་ཊ་དེ་ལ་we ལབ་ཡ་གི་དེ་ཁོ་ཚོ་ལ། ང་གཉིས་བཟོ་འདྲ། ད་འདི་ལ་མི་གཉིས་བཟོ་ཡིན་པའི་བཟོ་འདྲ། ད་we had an argument about how to fix the car. མོ་ཊ་དེ་ག་འདྲས་བྱས་ནས་ད་བཟོ་དགོས་མིན་སྐོར་ལ་ང་གཉིས་རྩོད་པ་ཤོར་སོང་། Let's have a break when you finish this exercise. ཨ་ནི་ཁྱོད་རང་གི་སྦྱོང་བརྡར་འདི་ཚར་ཚར་བའི་གི་རྗེས་ལ། When you finish this exercise. Exercise རང་སྦྱོང་དང་གཅིག་སྦྱོང་བརྡར་དེ་འདྲ་གོ་ར། འདི་གི་སྦྱོང་བརྡར་འདི་ཚར་ཚར་བའི་རྗེས་ལ། Let's take a break. ང་ཚོ་ཏོག་ཙམ་ངལ་གསོ་རྒྱག་དགོས་ལབ་ཡ་དེ་རེད། ད་གིན་ངས་ག་རེ་ལབ་ཡིན་པ། Have a break ཟེར་ན་བར་གསེང་བཏང་བ་དང་གཅིག་ངལ་གསོ་རྒྱག་པ་ཚང་མ་གོ་རེད་ལབ་སོང་། ད་ལྟ་དེ་ལ་ག་རེ་བྱ། ཨ་ནི་སྐབས་དོན་ལ་བལྟས་ཡོང་དུས་ཙམ་པ་ལ་ཁོ་བར་གསེང་ངལ་གསོ་རྒྱག་པའི་གི་དོན་དག་རེད་དོ། I hope we will have time to have a chat after the meeting. Meeting ཟེར་དུས་ཚོགས་འདུ་རེད་བ། After the meeting ཚོགས་འདུ་གྲོལ་བའི་གི་རྗེས་ལ། ཚོགས་འདུ་ཚོགས་ཚར་བའི་རྗེས་ལ། ང་ཚོ་ཁ་བརྡ་བྱེད་ཡག་གི་དུས་ཚོད་ཡོད་པའི་རེ་བ་ཡོད། I hope we will have time to have a chat after meeting. Have a chat ཟེར་དུས་ག་རེ། ད་ག་ཟེ་ཅིག་ཅི་འགྲོ་མི་འགྲོ་བྱེད་པ་དེ་ནས་གོ། ཁ་བརྡ་བྱས་པ་དང་ཅིག་ཁ་བརྡ་གློད་པ་དང་ཅིག་ཅི་འདྲ་མི་འདྲ་བྱས་པ་དེ་འདྲ་ལ་གོ། ང་ཚོ་ཚོགས་འདུ་གྲོལ་ཚར་བའི་རྗེས་ལ་ཅི་འདྲ་མི་འདྲ་བྱེད་ཡག་གི་དུས་ཚོད་རག་པའི་རེ་བ་ཡོད། The class had difficulty understanding what to do. ད་སྤྱིར་བཏང་ང་ཚོ་ནམ་རྒྱུན་ཁི་ལ་སི་ལབ་དུས་འཛིན་ཁང་དང་འཛིན་གྲྭ་ལ་གོ་དགོས་རེད་བ། I'm going to the class ལབ་ན་ང་འཛིན་གྲྭ་ལ་འགྲོ་གི་ཡོད་ཟེར་བ་དེ། ད་དེ་རིང་དེ་ལ་the class ལབ་དུས་ཙམ་པ་ལ་འཛིན་ཁང་ནང་ལ་ཡོད་པའི་མི་ཚང་མ་ལ་གོ་དགོས་རེད། ད་སློབ་ཕྲུག་ཚང་མ་ལ། འཛིན་གྲྭ་ཚང་མ་ལ་ཡ་དེ་ད་ང་ཚོ་བོད་སྐད་ནང་ལ་འཛིན་གྲྭ་ཚང་མ་ལ་དཀའ་ངལ་ག་རེ་འཕྲད་ཤག had difficulty. དཀའ་ངལ་ག་རེ་འཕྲད་ཤག Understanding what to do. ད་ག་རེ་བྱེད་དགོས་མིན་ཧ་མ་གོ་ཅིག་ཁོ་ཚོ་ལ་དཀའ་ངལ་འདི་འདྲ་ཅིག་འཕྲད་ཤག་ཟེར། I had a nightmare last night. ད་nightmare ལབ་དུས་ཙམ་པ་དང་ཅིག་dream གཉིས་ཀྱི་ཁྱད་པར་ཡོད་རེད་ལ་ཡིན་པ། dream དེ་རྨི་ལམ་བཏང་བ་ཅིག nightmare ལབ་དུས་རྨི་ལམ་སྡུག་ཅག་དེ་འདྲ་བཏང་བ་རེད། ད་ག་རེ་བྱས་ཤག་ཁ་སང་དགོང་དག་དོ་དགོང་དགོང་དག་ང་ལ་རྨི་ལམ་དཔེ་སྡུག་ཅག་ཞིག་བཏང་སོང་ལབ་དགོས་རེད། ད་I had a nightmare last night. དོ་དགོང་དགོང་དག་ང་ལ་རྨི་ལམ་དཔེ་སྡུག་ཅག་ཞིག་བཏང་སོང་ཟེར། ད་དེ་ལ་ང་ཚོ་have an experience ལབ་དུས་ཉམས་མྱོང་བསགས་པ་རེད་ལ་ཡིན་པ། སྤྱིར་བཏང་ང་ཚོ་ཉམས་མྱོང་ཡོད་ལབ་ན། I have a lot of experience about how to fix this. ག་རེ་ལབ་ན་འགྲིག་གི་རེད། ད་how to fix this car ཡང་མིན་ན་bike ག་རེ་ལབ་ན་འགྲིག་གི་རེད། ད་དེ་རིང་དེ་ལ་ག་རེ་བཤད། ཉམས་མྱོང་བསགས་པ། ཉམས་མྱོང་བསགས་པ། ཉམས་མྱོང་ཏོག་ཙམ་སྡུག་ཅག་རེད་དོ། དེ་ནི་ལ་དཔེར་ན། I had a frightening experience the other day. ད་དེ་ལ་the other day ལབ་དུས་ཙམ་པ་ལ་ཉེ་ཆར་སོང་འགྲོ་ཅིག་གོ་དགོས་རེད། ད་ཉེ་ཆར་གྱི་ཉིན་མོ་དེ་ལ་སོང་འགྲོ། ཉེ་ཆར་རང་ལ་སོང་འགྲོ་ཅིག་གོ་དགོས་རེད། ད་སྤྱིར་བཏང་ང་ཚོ་ཉེ་ཆར་ལ་ཡིན་ན་recent ལབ་ན་འགྲིག་གི་རེད། Recently, in recent days ལབ་ན་འགྲིག་གི་རེད། ད་ཡིན་ན་དེ་ལ་ག་རེ་the other day ལབ་དུས་ཙམ་པ་ལ་ཉི་མ་གཉིས་གསུམ་བཞི་གི་གོང་གི་སྐབས་སུ་ཅིག་རེད། ད་ཐག་ཉེ་བོ་རེད། ད་གང་ལྟར་ཀྱང་ཁ་སང་རང་ལ་སོང་འགྲོ་རེད། ད་ཁ་སང་ལབ་དུས་ཙམ་པ་ལ་ང་ཚོ་ཨིན་ཇི་ནང་ལ་yesterday ཟེར་བ་གི་ཚིག་དེ་མ་རེད། ད་ཁ་སང་ཞག་ང་ལ་ནི་རྦད་དེ་ཉམས་མྱོང་སྡུག་ཅག་ཞེ་པོ་ཅིག་ནི་བསགས་སོང་ལབ་པ། Had a frightening experience. Frightening ལབ་དུས་ཞེད་སྣང་ཚ་བོ་རེད་བ། Frightening experience. ད་དཔེར་ན་བུ་མོ་འདྲ་བོ་ཡིན་པ་ན་དེ་ཚོ་ཕྱི་ལོགས་ལ་འགྲོ་བྱས་ནས་གློ་བུར་ཐོལ་རྒྱག་ལ་བུ་དེ་འདྲས་དེ་ཚོ་བརྙས་བཅོས་བྱེད་མཁན་དེ་འདྲས་མང་པོ་ཐུག་པའི་བཟོ་འདྲ་བོ་དང་། ཡང་མིན་ན་མི་གཅིག་ཕྱི་ལོགས་ལ་ད་ག་འགྲོ་བྱས་ཁྱི་གིས་བསྙབ་ཡ་བཟོ་འདྲ་བོ་དང་། དེ་འདྲས་ཅིག་ད་ཅིག་ཞེད་སྣང་ཚ་བོ་དེ་འདྲས་ཉམས་མྱོང་ཅིག་བྱུང་སོང་འདྲ། དཔེ་མཚོན་སོང་འདྲ་དེ་ར། I have a feeling that something is wrong. ད་feeling ཟེར་དུས་ཚོར་བ་རེད་བ། ང་ལ་ཚོར་སྣང་ཞིག་འདུག་ལབ་ཡ་དེ་རེད། I have a feeling. ད་ཚོར་སྣང་ང་ཚོ་མཚམས་མཚམས་ལ་འགྲེལ་བཤད་ཞེ་དྲག་རྒྱག་ཡ་ཟེར་གི་ཡོད་མ་རེད། སོ་སོ་སེམས་ནང་ལ་ག་རེ་ཚོར་གི་ཡོད་ན་མ་གཏོགས། I have a feeling ཟེར། ད་ང་ལ་ཚོར་སྣང་ཞིག་འདུག་ཚོར་སྣང་ག་རེ་རེད་ཤག That something is wrong. གཅིག་མ་འགྲིག་པ། Something ལབ་དུས་ཙམ་པ་གང་ཡང་རུང་བ་ཅི་ཡང་རུང་བ་ཅིག་ལ་གོ་གི་རེད་བ། བྱས་ཙང་I have a feeling that something is wrong. གཅིག་མ་འགྲིག་པའི་ཚོར་སྣང་ཞིག་འདུག་ལབ་ཡ་དེ་རེད། I am sure you will have fun on the school trip. Trip ཟེར་དུས་ད་ང་ཚོ་ཡར་མར་འཆམ་འཆམ་འགྲོ་བ་གོ་གི་རེད་བ། ད་ད་ལྟ་དེ་ལ་school trip ལབ་དུས་ག་རེ་རེད། ད་ཤེས་ཡོན་ལྟ་སྐོར་ལབ་ཡ་དེ་ལ་གོ་གི་རེད། ང་ཚོ་བོད་སྐད་ནང་ལ་སློབ་གྲྭ་དེ་ཚོ་ཚར་ཚར་བའི་རྗེས་ལ་ནི་རྒན་ལགས་དང་གི་སློབ་གྲྭ་གི་གོ་སྒྲིག་བྱས་ནས་ནི་ཕྲུ་གུ་དེ་ཚོ་ཤེས་ཡོན་ལྟ་སྐོར་ཡར་མར་ཁྲིད་དགོས་ར། དེ་ལ་school trip དང་field trip དེ་འདྲའི་ལབ་ཡོད་རེད། བྱས་ཙང་I am sure you will have fun. ད་fun ལབ་དུས་སྐྱིད་པོ་བྱུང་རེད་ལབ་ཡ་དེ་རེད་བ། ཨ་ནི་ཁྱོད་རང་གི་ཤེས་ཡོན་ལྟ་སྐོར་ལ་སྐྱིད་པོ་དཔེ་བྱུང་ངེས་ཡིན་པ་ད་གཏན་འཁེལ་རེད་ལབ་ཡ་དེ་རེད། I am sure ལབ་དུས་ཙམ་པ་ལ་ངས་100%ཐམ་པ་ད་ཁྱོད་རང་ལ་ག་ལབ་དགོས་རེད། ད་guarantee སྤྲད་དགོས་ལབ་དགོས་རེད། ད་དབྱིན་ཇིའི་ནང་ལ་guarantee ལབ་ཡ་ཅིག་དེ་བཟོ་འདྲ་རེད། I am sure you will have fun on the school trip. ཨ་ནི་སློབ་གྲྭའི་ཤེས་ཡོན་ལྟ་སྐོར་ལ་ཁྱོད་རང་སྐྱིད་པོ་ཡོང་པ་100%ཡོང་གི་རེད་ལབ་ཡ་དེ་རེད། The teacher wanted to have a look at what we were doing. དགེ་རྒན་དེས། དགེ་རྒན་བྱེ་བྲག་པ་ཅིག་རེད་འདུག The teacher ལབ་དུས་ཙམ་པ་ལ། དགེ་རྒན་དེས། ཨ་ནི་དགེ་རྒན་གྱིས་ག་རེ་བྱེད་སྙིང་བྲོ་ཤག Wanted to take a look. To have a look. ཨ་ནི་དགེ་རྒན་གྱིས་ག་རེ་བྱེད་སྙིང་བྲོ་ཤག་ང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་ལ་ཁོ་ལྟ་སྙིང་བྲོ་ཤག་ད་འཛིན་ཁང་ནང་ལ་ཡི་གེ་འབྲི་གི་ཡོད་པ་ཡིན་ན་རེད། རྩོམ་འབྲི་གི་ཡོད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་མེད་དེ་ལ་རྒན་ལགས་ཀྱིས་ཅིག་ལྟ་སྙིང་བྲོ་ཤག་ཟེར། Let's have a party at the end of the term. ད་term ཟེར་བའི་གི་ཚིག་དེ་སྐབས་དང་ཅིག་དུས་བཟོ་འདྲ་ཅིག་ལ་གོ་ན་འགྲིག་ད་ད་ལྟ་དེ་ལ་ག་རེ་རེད་ཤག At the end of the term ལབ་དུས་ཙམ་པར་ང་ཚོ་སློབ་གྲྭ་མཐོ་སློབ་དེ་ཚོ་ཡིན་པ་ཡིན་ན་ཆ་ཚང་ལ་term གཉིས་ཡོད་ར། ལོ་གཅིག་ལ་ཟླ་བ་དྲུག་དྲུག་སློབ་དུས་ལ་ཡོད་ར། དེ་ལ་ཨ་ནི་སྲིད་འཛིན་དེ་འདྲ་དང་སྲིད་སྐྱོང་དང་སྲིད་འཛིན་དེ་འདྲ་ཡིན་པ་ཡིན་ན་ཡང་ལོ་དུས་དེ་འདྲ་བཟོ་ཡ་ཡོད་ར། ཨ་རི་ལ་སོགས་པ་དེ་འདྲ་ཡིན་ན་ལོ་བཞི་བཞི་ཡིན་ན་ལྔ་ཡིན་ན་ལྔ་ཡིན་ན་ཅིག་ཅིག་འདུག་བྱས་ཙང་དེ་ལ་term ལབ་རེད། ད་ད་ལྟ་དེ་ལ་ག་རེ་ཤག་སློབ་དུས་རེད་འདུག་སློབ་དུས་ནི་མང་ཆེ་ཟླ་བ་དྲུག་ཆགས་ཀྱི་ཡོད་རེད། བྱས་ཙང་སློབ་དུས་འདི་སློབ་དུས་འདི་གི་མཐའ་ལ་at the end of the term. སློབ་དུས་རྫོགས་རྗེས་ལ་ཡ་དེ་རེད། ད་ང་ཚོ་བོད་སྐད་ནང་ལ་འདི་ལ་བྱ་ཚིག་ཅིག་མ་སྦྱར་རང་སྦྱར་བཟོ་འདྲ་ཅིག་ཆགས་ཀྱི་འདུག་སློབ་དུས་རྫོགས་རྗེས། Let's have a party. ང་ཚོ་ཐུགས་སྤྲོ་བཏང་དགོས་ལབ་ཡ་དེ་རེད། ད་let's ལབ་ཡ་དེ་ལ་དེ་ལ་s དེ་ལ་ག་དེ་ན་དེར་ད་ང་ཚོ་us ལབ་ཡ་གི་ཚིག་དེ་རེད། Let us have a party. ང་ཚོ་སློབ་དུས་ཚར་རྗེས་སྐྱིད་པོ་ཐུགས་སྤྲོ་ཅིག་བཏང་དགོས། Ask the teacher if you have problems with the exercise. Exercise ག་རེ། རང་སྦྱོང་དང་གཅིག་སྦྱོང་བརྡར་དེ་འདྲ་ལ་གོ་དགོས་རེད་བ། བྱས་ཙང་ད་ལོ་འཛིན་ཁང་ནང་ལ་ག་རེ་བསླབ་ནས་རྒན་ལགས་བསླབ་ཚར་བའི་རྗེས་ལ་ཨ་ནི་སོ་སོ་སོ་སྦྱོང་བརྡར་བྱེད་དགོས་རེད་བ། རང་སྦྱོང་བཟོ་འདྲ་ཅིག་བྱས་ཙང་ཁྱོད་རང་རང་སྦྱོང་བྱེད་པའི་གི་སྐབས་སུ་ཨ་ནི་དཀའ་ངལ་གང་འཕྲད་སོང་བ་ཡིན་ན། If you have problems. Problem ག་རེ། Problem with exercises. ད་རང་སྦྱོང་བྱེད་དུས་བཟོ་འདྲ་ཅིག་གོ་དགོས་རེད། With ལབ་དུས་I have a problem with you ལབ་ན་ཁྱོད་ལ་དཀའ་ངལ་འདུག་ལབ་དགོས་རེད་ད། བྱས་ཙང་problem གི་རྗེས་ལ་ག་དུས་ན་ཕྲད་ཅིག་ཡོད་རེད་བ། ད་འདི་with ལབ་དེ་ཡོང་དགོས་རེད། བྱས་ཙང་if you have problems with the exercise, ask the teacher. གལ་སྲིད་ཁྱོད་ལ་ཨ་ནི་རང་སྦྱོང་བྱེད་དུས་སྐབས་སུ་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ན་རྒན་ལགས་ལ་སྐད་ཆ་དྲིས། I will explain what to do and then you can have a go or try. Explain ཟེར་དུས་ཙམ་པ་འགྲེལ་བཤད་རྒྱག་པ་རེད་བ། ག་རེ་འགྲེལ་བཤད་རྒྱག་དགོས་ཟེར། What to do. ག་རེ་བྱེད་དགོས་མིན་དེ་ངས་ཁྱེད་ལ་འགྲེལ་བཤད་རྒྱག་དགོས་ཟེར། And then དེའི་རྗེས་ལ་you can have a try. ཁྱོད་རང་གིས་ནི་ཚོད་ལྟ་བྱས་ན་འགྲིག་གི་རེད། ཁྱོད་རང་གིས་ལྟ་ཚུལ་ཞིག་བལྟ་ན་འགྲིག་གི་རེད། དེ་ལ་འདི་ག་རེ་ཡང་or ཟེར་གི་དོན་དག་རེད། ལན་པ་འདི་slash དེ་ག་རེ་ལབ་ན་འགྲིག་གི་རེད། You can have a go. ཁྱོད་རང་གིས་ཚོད་ལྟ་ལྟ་དུས་བལྟ་ན་འགྲིག་གི་རེད་ལབ་དུས་ཙམ་པ་you can have a go ལབ་ན་འགྲིག་གི་རེད། ཡང་མིན་ན་you can have a try. ཁྱོད་རང་གིས་ཚོད་ལྟ་བྱས་ན་འགྲིག་གི། ད་ནམ་རྒྱུན་སྤྱིར་བཏང་གི་ཡང་འདི་གི་ཚིག་ཁོ་རང་རང་བེད་སྤྱོད་བཏང་ཡིན་ན། དཔེར་ན་I will explain what to do and then you can try ལབ་ན་ཡང་འགྲིག་གི་རེད། ད་དེ་རིང་གི་དེ་ལ་ང་ཚོ་have དང་མཉམ་དུ་འགྲོ་མཁན་གྱི་collocation དེ་ཚོ་སྦྱང་དགོས་རེད་བ། བྱས་ཙང་have བེད་སྤྱོད་བཏང་བ་ཡིན་ན་you can have a try. ཡང་མིན་ན་you can have a go. ཁྱོད་རང་གིས་ཚོད་ལྟ་ལྟ་ལབ་ཡ་དེ་དོན་དག་དེ་རེད། དེ་རིང་གི་ང་ཚོ་སློབ་ཚན་དེ་འདི་ནས་མར་མཇུག་སྒྲིལ་གྱི་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཨ་ནི་take ཟེར་བའི་གི་བྱ་ཚིག་འདི་དང་མཉམ་དུ་འགྲོ་མཁན་གྱི་ཡང་དེ་རིང་འདི་ལ་ལྟ་བུའི་གི་ཚིག་གྲོགས་མང་པོ་ཅིག་འགྲོ་ཡ་དེ་འདྲ་ཡོད་རེད། དབྱིན་ཇི་ནང་ལ་ཡང་ངས་དེ་ཚོ་ཚང་མ་འགྲེལ་བཤད་རྒྱག་གི་ཡིན། དེ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་རྒྱག་རྒྱག་ཡོང་།